དེ་འདྲའི་ཟིག་བཤད་འོང་ནས་སྐུ་གོང་མའི་གོང་མ་དང་གོང་མའི་གོང་མ་དང་ཞིག་ད་དེ་ནས་ལོ་རྒྱུས་ཤོད་ཤོག་ཟེར། ང་ཚོ་འཇིག་རྟེན་གྱི་ལུགས་དུ་སྐད་ཆ་བཤད་སྟངས་ཟེར་འོང་དུས་འོང་དེ་དེ་ནང་ནས་ག་འདྲ་ག་འདྲ་ཞིག་བཤད་དགོས་ཡོད་ན་ད་ཁས་ལེན་གཏོང་གི་སྒོ་ནས་ག་འདྲ་བྱུང་དགོས་མེད་ད་ད་ཆ་ལོ་རྒྱུས་ཤོད་ཤོག་ཅིག་ཏུ་ཆོས་ལུགས་གོང་གི་བཤད་སྟངས་ཟེར་གཉིས་བཤད་ཚུལ་རྣམ་པ་གཉིས་འདྲ་ཅིག་སྒོ་ནས་བཤད་དགོས་རེད་བསམ་གི་ཡོད། ད་ཁ་མཚང་བཅོས་སྟངས་ན་ད་དེ་འདྲ་རེད། དེ་ཡིན་དུས་དེ་དེ་ལ་དེ་ནི་བཀའ་ཐོས་རིམ་པ་བཞིན་དུ་བྱ་སྤྲེལ་མི་གསུམ་གི་ལུགས་དུ་ད་མི་ལོ་གཤེན་ལོ་9་ལ་དེ་འདྲ་བཟོ་ཡ་དང་ནི་དཀའ་བ་སྤྱད་ཡ་དང་ནི་མཛད་ཡ་དང་ནི་དེ་ནི་ཡུལ་དེ་ཚོ་གི་གནས་ཚུལ་ལོ་རྒྱུས་དེ་འདྲ་ཚང་མ་ཡོད་རེད། མཛད་པ་ཅན་གྱི་ང་ད་ཚང་མ་སོང་ནས་ད་དེ་དུས་ཚོད་ཡོད་དུས་ཅིག་ལ། དེ་ས་བཅད་གསུམ་པ་གི་ནང་ལ་ཤོག་འོང་ལགས་ཟེར་དེ་འདྲ་ཤོག་ཡོད་གི་ཟེར་རེད། ཨོ་ལགས་སོ། འབྱུང་འཕྲོད་ཡོད་ལ། ད་ངས་ཆོས་བཤད་ཀྱི་ནང་དོན་འདྲ་མ་གོ་སོང་གི་ཟེར་རེད། ཡ་ཡ། ངས་བཤད་ཀྱི་གཙོ་བོ་ས་བཅད་རྣམ་པ་གསུམ་གི་ནང་ནས་ས་བཅད་དང་པོ་མ་གཏོགས་ཅི་ཡང་བཤད་དོ་ཡོད་མ་རེད། ཚང་མ་ངས་བཤད་གི་ན་ཚང་མ་མ་མང་པོ་ཡ་ཡི་ཆོག་འགྲོ་ས་རེད། དེ་ནས་ཉོ་འགྲོ་ས་རེད་ཟེར་ནས་ས་བཅད་དང་པོ་དེ་མ་གཏོགས་ཨོ་བཤད་དོ་ཡོད་མ་རེད། དེ་ནས་ས་བཅད་གཉིས་པ་དང་གསུམ་པ་གཉིས་ཀ་དེ་དུས་རབས་དགོང་དག་ཡིན་ན་སང་ཉིན་ཞོགས་ཀས་ཡིན་ན་ཅིག་བཤད་དགོས་བསམ་གི་ཡོད་རེད། ད་དུས་ཚོད་ག་དུས་རག་ན་བཤད་དགོས་བསམ་གི་ཡོད། འོ་དེ་ཡིན་དུས་ས་བཅད་གཉིས་པ་དང་ས་བཅད་གཉིས་པ་དང་འཁྲུངས་པའི་དུས་དང་དེ་དབུ་མ་ལམ་རིམ་དེ་ག་འདྲ་ཡིན་མིན་གི་སྐོར་འོ་དེ་བཤད་གི་རེད། ས་བཅད་གསུམ་པ་གི་ནང་ད་དེ་ད་གདུལ་བྱའི་སྣང་ངོ་ལ་དེ་ནས་མཛད་པ་12་གི་ད་ལྟ་དྲ་དཔེ་མང་པོ་ཆགས་འགྲོ་གི་འདུག་དུམ་བུ་དོན་དག་ནང་མདོར་བསྡུས་མདོར་བསྡུས་ཤིག་འདེབས་མཛད་པ་12་གི་ནང་ནས་ཡོང་གི་བྱ་སྤྲེལ་མི་གསུམ་གི་དཀའ་ཐུབ་དཀའ་སྤྱད་མཛད་ཀྱི་ད་ཅི་འདྲ་སྐོར་དུ་མདོར་བསྡུས་ཤིག་ད་དེ་ནང་ཡོང་གི་རེད། འོ་མཐའ་མངོན་པར་རྫོགས་པའི་སངས་རྒྱས་ཀྱི་ཚུལ་བསྟན་གྱི་དུ་གདུལ་བྱའི་སྣང་ངོ་དང་བསྟུན་ནས་ད་མཛད་ཀྱི་དུ་ས་བཅད་གསུམ་པ་ནང་ད་རུང་ཡོང་གི་རྗེས་མ་ཡོང་གི་བཤད་ཡོད་མ་རེད། དེ་རིང་ཅི་ཡང་བཤད་ཡོད་མ་རེད། ས་བཅད་དང་པོ་མ་གཏོགས་ཅི་ཡང་བཤད་ཐུབ་ཡོད་མ་རེད། ས་བཅད་གཉིས་པ་གསུམ་པ་གཉིས་ད་རུང་བཤད་དགོས་རེད། འོ་ཁྱེད་གོ་བ་འཁྲུལ་ཏེ་དེ་བ། ངས་ཚང་མ་ད་རུང་བཤད་ཐུབ་ཡོད་མ་རེད། དེ་རིང་མགོ་ནས་སྟོན་པ་གཤེན་རབ་གང་མི་སྟོན་པ་གཤེན་རབ་བྱུང་མྱོང་ཡོད་དམ་མེད། བྱུང་མྱོང་ཡོད་ན། ད་སྟོན་པ་གཤེན་རབ་ཟེར་གྱི་མི་སྣ་ག་འདྲ་ཞིག་མིན་ཟེར་གྱི་ད་ས་བཅད་དང་པོ་དེ་ཁེ་རེད། དེ་ཁེ་རེད་མ་གཏོགས་དེ་རིང་བཤད་ཐུབ་ཡོད་མ་རེད་གི་ཟེར་རིན་རྒྱུ་དེ་ནས། ཨོ་ས་བཅད་གསུམ་པ་གི་ནང་ལ་ཡོང་གི་རེད། ཁྱེད་བཤད་ཁྱེད་ཀྱི་དྲི་བ་དེ་ས་བཅད་གསུམ་པ་ནང་ཡོང་གི་རེད་ལགས་གི་ཟེར་རིན་རྒྱུ། ཨོ་གངས་རི་དཀར་པོའི་ཚོགས་པ་ནང་གི་ཚོགས་མི་རྣམ་པ་བཀྲ་ཤིས་བདེ་ལེགས། དེ་ནས་འབྱུང་འཕྲོད་ཡུལ་ལྷ་གི་ང་ད་ནང་ང་དྲི་བ་གཉིས་ཡོད་ཅིག་གི་ནང་ནས་ངའི་དྲི་བ་གཉིས་པ་དེ་ངས་ཏན་ཏན་ཧ་གོ་མ་སོང་། ངས་དེ་ལོ་རྒྱུས་ཤིག་ཡག་མེད་དཀའ་བ་ག་ས་ནས་ལྟ་རྒྱུ་ཨེ་རག་ད་ནས་ངས་ཞིབ་འཇུག་ཡག་པོ་བྱས་ལྟ་འོང་ཟེར་ཞུས་བཞག་ཡོད། དེ་ཡིན་དུས་ངས་དཀའ་བ་ག་ས་ཅིག་ཨེ་རིག་དེ་དེ་ཟེར། དེ་ད་ནང་གི་དེ་སྟོན་པ་གཤེན་རབ་ཀྱི་ད་བཙུན་མོ་ཐམས་ཅད་ཀྱི་ནང་ནས་རྒྱ་བཟའ་ཀོང་ཇོ་ཟེར་ཞིག་བུ་དེ་འདུག་ཟེར། ད་རྒྱ་ནག་གི་རྒྱལ་པོ་གི་ཅིག་ཡིན་མདོག་མེད། རྒྱ་བོད་ཀྱི་རྒྱ་བཟའ་ཞིག་ཡིན་མདོག་མེད་ཟེར་ཞིག་གི་སྐོར་དེ་རེད། དེ་ཡིན་དུས་དེ་སྐོར་གི་ཡག་མེད་ཡིག་ཆ་ནང་ལ་བལྟས་ཏེ་ཟེར། ད་ལྟ་གོང་ནས་མདོ་འདུས་ཀྱི་ནང་ནས་ཡིག་ཆ་དང་། ད་ནང་ངེད་ཀྱི་ཞུས་བསྡད་ཟིག་གི་ད་སྟོན་པ་གཤེན་རབ་ཀྱི་མཛད་རྣམ། ཨ་མདོ་རེབ་གོང་མཁས་དབང་བང་རྒྱལ་རིན་པོ་ཆེ་གསུངས་ཡོད་པའི་གི་རྒྱ་བཟའ་ཀོང་ཇོ་ཟེར་ཞིག་དེ་དང་། དེ་ནས་སྤྱིར་བཏང་གི་ཡིག་རྙིང་ཁག་ནང་ལ་ག་འདྲ་ག་འདྲ་འདུག་ངས་ག་བ་ག་ས་ལ་ཨེ་རྙེད་དེ་ཡ་དེ་ཡིན། དེ་ནས་གསུང་ཚུལ་མ་འདྲ་བ་དེ་ཚོ་དེ་ཚོ་མཚན་རྒྱ་བཟའ་ཀོང་ཇོ་དེ་གཞན་དག་མདོ་བསྡུས་དང་གཞན་དག་གི་ནང་ལ་རྒྱ་བཟའ་ཀོང་ཇོ་ལབ་མི་འདུག་དེ་ནས་དེ་བཤད་ཚུལ་གྱི་སྐོར་དུ་ད་ངས་ཁྱེད་ལ་མིག་གི་དག་ཆ་རེད། འབྲི་སྟངས་ཀྱི་ཆ་ནས་འདྲ་མི་འདྲ་དེ་ཚོ་ཁ་ཤས་ལ་ཤ་ཟ་སྒོང་ཕྲུག་ཟེར་ཡ་འདྲ་མོ་ན་ལྷ་ཟ་སྒོང་ཕྲུག་ཟེར་ཡ་འདྲ་མོ་མིག་གི་དག་ཆ་ཡག་མེད་འཁྲུལ་བསྡད་ཡ་འདྲ་མོ་དེ་ཚོ་དེ་ཚོ་འདུག་ཟེར་ཞུ་ཡོད། དེ་ཡིན་དུས་ད་དེའི་ནང་ནས་རྒྱ་བཟའ་ཟེར་གྱི་དེ་རྒྱ་བཟའ་ཀོང་ཇོ་ཟེར་དེ་རྒྱ་བཟའ་ཟེར་དགོས་ཟེར་རྒྱུ་མཚན་འདྲ་མོ་དེ་རྒྱ་ཀོང་སེ་འཕྲུལ་གྱི་རྒྱལ་པོ་གི་བུ་མོ། དེ་ནས་རྒྱ་བཟའ་འདི་འཕྲུལ་ཆུང་རྒྱ་བཟའ་འཕྲུལ་བུ་དེ་ཀོང་ཇོ་ལབ་མི་ཐུབ། རྒྱ་བཟའ་ཀོང་ཇོ་དེ་ད་ཀོང་ཇོ་ཟེར་ཞིག་ག་རེ་བྱས་ནས་དེའི་ནང་ཐ་སྙད་དེ་ཡོང་ཡོད་ཡིན་ན་ཧ་གོ་མ་སོང་། དེ་ནས་རྒྱ་ཀོང་བཙན་འཕྲུལ་གྱི་རྒྱལ་པོ་ཟེར་གྱི་དེ་རྒྱ་ནག་གི་ཡུལ་ནས་ཡར་ཡོང་ཟིག་གི་རྒྱ་ཞིག་རེད་མི་འདུག་དེ་ནས་ཞང་ཞུང་གི་མངའ་ཁོངས་ལ་འཁྲུངས་བསྡད་ཚར་གྱི། དེ་ནས་ད་ཁོང་རིགས་རྒྱ་ཀོང་བཙན་འཕྲུལ་གྱི་རྒྱལ་པོ་ཟེར་གྱི་སྤྱིར་བཏང་གི་སྟོན་པ་གཤེན་རབ་ཀྱི་གཞི་བདག་ཆེན་པོ་ཅིག་རེད། སྟོན་པ་གཤེན་རབ་ཀྱི་ད་ཅི་བཀའ་ཐམས་ཅད་དུ་སྒོ་ཡི་མཛོད་ལྔ་གི་ད་དེ་སྟོན་པ་གཤེན་རབ་ཁོང་རིགས་ཀྱིས་གསུངས་པའི་བཀའ་དེ་ད་གཉེར་གཏད་མཛད་ས་དེ་ན་ཁོང་བཀའ་བསྟན་པ་རྗེས་སུ་བཞག་ས་གཙོ་བོ་ན་ད་སྲིད་ཁོང་དཀར་ནག་གྲྭ་ཚང་གི་ནང་བསྟན་པ་རྗེས་སུ་བཞག་ས་འདྲ་པོ་དེ་འདྲ་ཡིན་དུས་ཁོང་རིགས་ཀྱི་གཞི་བདག་གཙོ་བོ་དེ་སྲིད་ཁོང་དཀར་ནག་གྲྭ་ཚང་ཡིན་མཁན་གྱི་གཞི་བདག་འདྲ་མོ་དེ་རྒྱ་ཀོང་བཙན་འཕྲུལ་གྱི་རྒྱལ་པོ་ཆགས་བསྡད་ཡོད་རེད། རྒྱ་ཀོང་ཙེ་འཕྲུལ་གྱི་རྒྱལ་པོ་དེ་ངས་ད་ལྟ་ཡི་གེ་ཞིག་དེའི་ནང་ལ་ཡར་བྲིས་ཡ་དོན་ནས་བཀོད་བཞག་ཡོད། དེའི་ནང་ལ་མར་རིམ་པ་བཞིན་དུ་བཏུས་དང་ཞང་ཞུང་ནས་ཡིན་པའི་གི་བདེན་དཔང་ཞང་ཞུང་གི་མི་རིགས། དེ་ནས་རྒྱལ་པོ་ཟེར་བཞིན་དུ་རྒྱ་ནག་གི་རྒྱ་ཞེས་མ་ཡིན་པ་རྒྱ་ཀོང་ཙེ་འཕྲུལ་གྱི་རྒྱལ་པོ་ནི་ཞང་ཞུང་རང་ནས་སྐྱེས་པའི་གི་མི་ཡིན་པ་དང་། ཨོ་དེ་འདྲ་ཅིག་གསལ་པོ་གསལ་རྐྱང་དེ་བཏང་དེ་འདུག་རྒྱ་རེད་མི་འདུག་ཟེར་ཞུ་གི་ཡོད། དེ་ཡིན་དུས་རྒྱ་ཀོང་ཙེ་འཕྲུལ་གྱི་རྒྱལ་པོ་གི་བུ་མོ་དེ་སྟོན་པ་གཤེན་རབ་གི་དེ་ནས་མཁར་དེ་བཞེངས་ཡ་དོན་ནས་དེ་འདྲའི་བྱས་ཡ་དོན་ནས་བྱུང་ཟིག་གི་དེ་རྒྱུ་མཚན་དེ་ད་ཡིག་ཆ་ཁག་མང་པོ་ཅིག་ངས་ཡག་མེད་དེ་ཞིབ་འཇུག་བྱས་འོང་ཅིག་གི་འབྲི་སྟངས་འདྲ་གཙོ་བོ་དེ་དེ་འདྲའི་རེད་དེ་འདུག་ད་ཡིན་ནི་ཁྱེད་ཀྱི་དྲི་བ་གཉིས་པ་ལ་ངས་ད་ནང་ཤེས་མ་སོང་རྙེད་མ་སོང་ཟེར་འདུག་ཅིག་དེ་གཙོ་བོ་དེ་ངས་དེ་ནི་ག་བ་ག་ས་ལ་ཡོད་མེད་དེ་ཡིན་ནི་ཡིག་ཆ་ཡག་པོ་ཅིག་རག་སོང་། ཨོ་དེ་རེད། འབྱུང་འཕྲུལ་ཡུལ་ལ་སྐུ་ཚེ་རིང་རྒྱུ། ཨོ་དེ་ཡིན་དུས་དེ་ཀོང་ཙེ་འཕྲུལ་གྱི་རྒྱལ་པོ་གི་བུ་མོ་དེ་རྒྱ་བཟའ་ཀོང་ཇོ་ལ་མི་འདུག་ཀོང་ཙེའི་བུ་མོ་འཕྲུལ་ཞལ་མ་ཟེར་དང་འཕྲུལ་ཞལ་མ་ཟེར་མིང་དང་འཕྲུལ་ཞལ་མ་ཟེར་འདི་མ་དང་རྒྱ་བཟའ་ཀོང་ཇོ་ལ་མི་འདུག་ཀོང་ཇོ། ད་ཀོང་ཇོ་ཟེར་དེ་ཀོང་ཙེ་ཁོ་རང་ཀོང་ཟེར་གྱི་རིགས་རྒྱུད་དུ་ཞིག་གཏོང་གི་དེ་ཀོང་ཙེ་ཐུག་གི་མིང་གི་ཀོང་ནི་ཀོང་ཙེ་ཟེར་གྱི་དེ་གཙུག་ལག་གི་ཞང་ཞུང་གི་སྐད་དུ་བོད་སྐད་ཚུལ་བཞིན་འོང་ན། འོ་འདི། གཙུག་ལག་འདྲ་ཟེར་གྱི་དེ་འདྲ་ལ་གོ་ཡོད་ས་རེད། དེ་འདྲ་ཞིག་གསུངས་ཀྱང་འདུག་འོ་དེ་འདྲ་རེད་འདུག་གི་ཟེར་རེད། འོ་ངོ་རུ་ཐ་ཚན་ཆུ་བཀྲ་ཤིས་བདེ་ལེགས། འོ་ཁྱེད་གསུང་བ་ནང་བཞིན་ད་ལྟ་ལྷ་ས་ན་ཡོད་པའི་གཤེན་སྲས་ནོར་བུ་དབང་རྒྱལ་གྱི་གདུང་རྒྱུད་དུ་སྟོན་པ་གཤེན་རབ་སྐུ་ཡི་སྲས་གཡུང་དྲུང་དབང་ལྡན་སྐུ་སྲས་གཡུང་དྲུང་དབང་ལྡན་གྱི་རྒྱུད་པ་ད་ལྟ་བར་དུ་མ་ཆད་ཡག་ཏུ་ལུས་བསྡད་ཟིག་ད་སྟོན་པ་གཤེན་རབ་ཀྱི་སྐུ་སྲས་འཁྲུངས་ནས་མ་དག་པ་ཡིན། འོ་དེ་འདྲ་གསུང་གི་ཡོད་རེད། ད་ལྟ་བར་དུ་ལ་རྒྱུད་པ་གཅིག་ནས་གཅིག་ཀྱང་མ་ཆད་པ་སྟོན་པའི་གི་ད་གཤེན་གྱི་གདུང་རྒྱུད་དུ་ད་ལྟ་བར་དུ་ལ་ལུས་བསྡད་ཡོད་རེད་ཟེར་གྱི་ཡོད་རེད། དེ་ནས་འདི་མི་ལོ་18000་ཟེར་ཞིག་ད་ལྟ་ངའི་གི་སྟོན་པ་གཤེན་འཁྲུངས་ལོ་གི་དུས་སྐབས་ཀྱི་འཁྲུངས་ལོ་ད་ཅི་མི་ལོ་3000་ལྷག་གི་འཁྲུངས་ལོ་འདོད་ཚུལ་གཅིག་དང་ད་18000་ལྷག་གི་འཁྲུངས་ལོ་འདོད་ཚུལ་གཉིས་ཡོད་པ་རེད། དེ་ཡིན་ནི་ངས་ད་ལྟའི་སྐབས་སུ་བབས་པའི་ཤེས་བྱ་འདི་མི་ལོ་10000་ལྷག་ཆེད་དུ་བྱེད་དགོས་པའི་རྒྱུ་མཚན་དུ། བདེན་དཔང་གི་ཡིག་རྙིང་འདྲ་དང་མང་པོ་ཅིག་ལ་བལྟ་འོང་ནས་རིགས་པའི་གི་གནོད་བྱེད་འདྲ་མང་པོ་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་དེ་དུས་མི་ལོ་10000་ལྷག་གི་གནས་སྟངས་འདི་བཤད་བཞག་ན་འགལ་བ་མི་འདུག་བསམ་རྒྱུ་གི་ཡིད་ཆེས་ཁུངས་ཐུབ་ཀྱི་ཡིག་ཆ་འདྲ་མོ་བསྟན་ས་ཁ་ཤས་ཁ་ཤས་རྙེད་ཀྱི་འདུག་དེ་ཡིན་དེའི་རྒྱུ་མཚན་དུ་གི་ད་ངས་གི་མི་ལོ་18000་ལྷག་ཏུ་འབོད་ཟིག་རྒྱུ་མཚན་དུ། གཙོ་བོ་འདྲ་བ་དེར་ཐུག་བསྡད་ཡོད་ཟེར་ཤེས་ཀྱི་ཡོད། རྒྱུ་མཚན་ཅི་རེད་ཟེར་ན་སྟོད་མངའ་རིས་ནས་མི་ལོ་5000་ལྷག་ཕྱིན་པའི་གི་ཞང་ཞུང་སྨར་ཡིག་གི་རྡོ་བརྐོས་རི་མོ་ཞིག་རྙེད་ཡོད་རེད། དེ་མི་ལོ་5000་ལྷག་གི། དེ་མ་ཟད་དུས་རབས་ལྔ་པ་དང་དྲུག་པའི་སྐབས་སུ་བྲིས་ཡོད་པའི་གི་བོད་ཀྱི་ཡིག་རྙིང་ཞིག་མདོ་སྨད་མདའ་ཚང་སྒང་ཟེར་གྱི་མདོ་སྨད་མདའ་ཚང་ཟེར་ས་དེ་ནས་རྙེད་པའི་གི་དེའི་གི་ལོ་རྒྱུས་ལ་བལྟས་ན་དེའི་གི་ཡིག་རྙིང་གི་ཡི་གེ་དེ་ལ་བལྟས་བཞག་ན་དེ་ནི་མི་ལོ། ཅི་ཟེར་གི་ལ་དུས་རབས་ལྔ་པ་དང་དུས་རབས་དྲུག་པའི་གི་ཡིན་ཡང་གི་བྲིས་བཞག་ཟིག་གི་ཡི་གེ་ཞིག་ཡིག་རྙིང་ཡིན་པ་ཞིག་གསར་གཏོད་གསར་རྙེད་བྱུང་ཡོད་པ་རེད། དེ་གཉིས་རེད། དེ་ནས་སྤྱིར་བཏང་བོད་མཐོ་སྒང་ཡོད་ན་བསེ་རུ་གི་གཟུགས་དང་རྟ་ཡི་རུས་པ་དེ་འདྲ་ཞིག་ང་ཚོ་སྙན་སེང་བྱུང་ནས་དེའི་གི་ཚན་རིག་པའི་བརྟག་ཞིབ་འཇུག་ཏུ་བཏང་འབྲས་ལ་མི་ལོ་ས་ཡ་མང་པོ་བྱུང་བའི་གི་ད་ཅི་ཁ་མཚམས་གཅོད་ཐུབ་པ་ན་དེ་འདྲ་ཅིག་གི་བདེན་དཔང་རྙེད་ཡོད་རེད། དེ་མ་ཟད་ད་འོང་ཅིག་ལོ་རྒྱུས་ཀྱི་ད་གཞི་བཞག་ཡོད་ས་གི་ཆབ་མདོའི་ས་རུད་ནས་མི་ལོ་10000་ལྷག་ཕྱིན་པའི་གི་མིའི་གི་ད་ཅི་ཤེས་རྫས་གཉིས་པ། དེ་འདྲ་མང་པོ་ཅིག་རྙེད་འདུག་དེ་མ་ཟད་ཀོང་པོ་ཉིང་ཁྲི་རྫོང་ནས་མི་ལོ་5000་ལྷག་ཕྱིན་པའི་གི་ས་འོག་ནས་ཐོན་པའི་ཁང་བརྩེགས་གི་ཅན། ས་ཁང་ཐོག་བརྩེགས་ཅན་དེ་འདྲ་ཅིག་རྙེད་འདུག་ད་ད་ཅི་ད་བཤད་ཡི་ད་ཅི་ད་མང་པོ་ཅིག་ལ་བལྟས་ཡོང་ན་ཡི་གེ་དེ་མི་ལོ་5000་ལྷག་གི་ཞང་ཞུང་གི་ཡིག་རྙིང་དེ་འདྲ་ཡི་མི་ལོ་5000་ལྷག་གི་ཡག་ཡོད་དུས། དེ་ནས་མི་ལོ་སྟོན་པ་གཤེན་རབ་བྱང་གི་མི་ལོ་3000་ཟེར་ཡ་ཚུར་སྣོན་ཡོད་དུས། དེ་གཉིས་དེ་འགལ་བ་བྱུང་བསྡད་ཀྱི་འདུག་མི་ལོ་ཡི་གེ་བྱུང་རྒྱུ་ནི་མི་ལོ་5000་ལྷག་ལ་འགྲོ་ཚར། སྟོན་པ་གཤེན་རབ་3000་ཟེར་དུས་དེ་ཐོན་མི་སམ་བྷོ་ཊ་གི་མི་ལོ་བོད་ཡིག་མ་མཛད་པའི་གོང་ན་ང་ཚོ་ཡི་གེ་ཞིག་ཡོད་རེད་ཟེར་བཤད་འདུག་ཅི་ད། དེ་ནི་སུས་མཛད་ཟིག་རེད་ཟེར་དུས་སྟོན་པ་གཤེན་རབ་ཀྱིས་མཛད་ཟིག་རེད་ཟེར་བཤད་བསྡད་ཡོད་རེད། ཐོན་མི་སམ་བྷོ་ཊ་མ་བྱུང་བའི་སྔོན་ན་ཡི་གེ་ཞིག་ད་དེའི་སྔོན་ན་ཡི་གེ་ཞིག་ཡོད་ན། དེ་ནི་སྟོན་པ་གཤེན་རབ་ཀྱིས་ མ་མཛད་ན་དེ་ནི་དེ་མ་ཡིན་པ་ཅིག་ཡི་གེ་འདི་མཛད་ཟིག་རེད་ཟེར་རྒྱུ་ལོ་རྒྱུས་ཅིས་ཀྱང་མཐོང་རྒྱུ་ཡོད་མ་རེད། ང་ཚོ་ལོ་རྒྱུས་ག་བ་བོད་འབངས་སུ་གི་ལོ་རྒྱུས་ནང་བལྟས་ཡོད་ན་གོ། སྟོན་པ་གཤེན་རབ་གི་ཐུ་མི་སམ་བྷོ་ཊ་གི་ཡི་གེ་མ་མཛད་པའི་སྔོན་ན་ཡི་གེ་ཡོད་རྒྱུ་དེ་སྟོན་པ་གཤེན་རབ་ཀྱི་ཡི་གེ་རང་ལ། བཞེད་ཚུལ་མི་འདྲ་བ་གཉིས་དང་། འཁྲུངས་ལོ་རིང་བའི་གི་ལུགས་དང་འཁྲུངས་ལོ་ཐུང་བའི་གི་ལུགས་གཉིས་ཡོད་དུས། འཁྲུངས་ལོ་རིང་བའི་ལུགས་དང་ཐུང་བའི་ལུགས་ལ་ད་མི་མཐུན་པ་གཉིས་མ་གཏོགས་ཡོད་པ་མ་རེད། དེ་ཡིན་དུས་མི་མཐུན་པ་གཉིས་ཀྱི་ནང་ནས་ཐུང་བའི་ལུགས་དེ་མི་ལོ་3000་བཟོས་ཀྱང་ན་མི་ལོ་3000་སྔོན་ནས་ཡི་གེ་གཉིས་པ་སླེབས་བསྡད་ཀྱི་འདུག་དེ་ཡིན་དུས་མི་ལོ་3000་སྔོན་ལ་ཡི་གེ་གཉིས་པ་རྙེད་རྒྱུ་ལ་གཞི་བཞག་ན། ད་བཞེད་ཚུལ་མི་འདྲ་བ་གཉིས་ཀྱི་ནང་ནས་གཅིག་དེ་འགག་རང་བཞིན་གྱིས་འགག་འགྲོ་གི་འདུག་ཨ། 3000་མ་ཡིན་པ་དེ་ཁོ་དེ་ག་རང་གིས་འགྲུབ་ཐུབ་ཀྱི་ཡོད་རེད། ད་3000་མ་ཡིན་ན། ད་1000་ལྷག་ཡིན་པ་རང་བཞིན་གྱིས་གྲུབ་དགོས་ཀྱི་རེད་མ་གཏོགས། ད་ཅིག་གནས་ལུགས་ཀྱིས་གྲུབ་ཡོང་གི་རང་བཞིན་གྱི་ཚུལ་དེ་ནས་ཚུར་མཐོང་། ད་ཁས་མ་ལེན་རང་ལེན་ལ་ཆགས་འགྲོ་ཡོང་གི་རྒྱུ་མཚན་འདྲ་མོ་དེ་ངས་དག་གི་སྒོ་ནས་བཤད་ཀྱི་ཡོད་ཟེར་དང་། འོ་དེ་ཞུ་ཡོད་ངོ་ད་ཚེ་གི་ཟེར་རིན་རྒྱུ། འོ་ལགས་སོ། རྣམ་པ་ཚོ་དེ་ནས་ད་ལྟ་འདི་ལྷོད་ལྷོད་འདྲ་སོང་མིན་སོང་མ་ཆགས་བསྡད་འདུག་དེ་ནས་འདི་གཞན་གྱི་ཞིབ་འཇུག་གི་གསུང་བཤད་གནང་གི་ཟེར། ད་རྒྱང་རིང་པོ་ཕར་རྒྱང་བསྡད་ན་དེ་ནས་གསུང་བཤད་གནང་དགོས་མཁན་མང་པོ་ཡོད་ས་རེད། དེ་ཡིན་དུས་ད་ལྟ་འདི་ངོ་ད་དྲི་བ་དང་འདྲ་འདྲ་ཡིན་ས་རེད། དེ་ནས་དུ་མེད་དུས། དེ་ནས་ས་བཅད་དང་པོ་སྟོན་པ་གཤེན་རབ་དེ་འཇིག་རྟེན་ཁམས་སུ་བྱུང་མྱོང་ཡོད་དམ་མེད། བྱུང་མྱོང་ཡོད་ད་ག་འདྲ་ཅིག་བྱུང་ཡོད་མེད་ཀྱི་སྐོར་གྱི་ད་སྐད་ཆ་ད་ལྟ་ང་ཚོ་བཤད་ཟིན་པ་རེད། དེ་ནས་དྲི་བ་དྲིས་ལན་ད་ལྟ་བྱེད་ཀྱི་མཚམས་ད་ནི་འདི་ནས་བཞག་ཡིན། དེའི་གོང་གི་དྲི་བ་དྲིས་ལན་དུ། ད་མཇུག་འདི་ནས་བཏང་རྒྱུ་བཟོ། ད་དེ་སྐབས་སུ་བབས་པའི་ཤེས་བྱ་དེ་ནི་སྟོན་པ་གཤེན་རབ་འཁྲུངས་པའི་གི་དུས་དང་། དེ་ནས་འཁྲུངས་སའི་གི་ཡུལ་ཟེར་གྱི་སྐོར་ད་དོན་ཚན་གཉིས་ཀྱི་ནང་གི་ད་ལྟ་དེའི་སྐོར་ནས་མ་ད་ཤོད་བཞག་ན་འགྲིག་ས་རེད་བསམ་གི་ཡོད། དེ་ཡིན་དུས་ད་ལྟ་འདི་ནས་ངས་ད་མང་ལོ་ལ་གོང་ཆ་བ་ཙམ་གྱིས་མ་ཤོད་གི་ཡིན། འོ་ལགས་སོ། ངོར་ཐ་ཚན་ཆུ་བོ་ཆེ་གི་གསུང་བཤད་གནང་ཡོད་ཚང་མ་ཉན་ཡོད་ཟེར་གནས་ལུགས་འདུག་རྒྱུ་མཚན་འདུག་བཀའ་དྲིན་ཆེ་ཞུ་གི་ཡོད། ད་ཅི་སྟོན་པ་གཤེན་རབ་ཀྱི་འཁྲུངས་ལོ་ལ་མང་པོ་ཅིག་ཟེར་བ་གནས་སྟངས་ཡོད། དཀའ་ངལ་ཆེན་པོ་ཅིག་ཡོད་མ་རེད། འདི་ཞིབ་འཇུག་བྱེད་དུས་ཟེར་ན་འདི་རྒྱ་མཚམས་ན་དེ་མཚམས་བཅད་མི་ཐུབ་པ་དང་འདི་དཀའ་ངལ་སེལ་མི་ཐུབ་པ་ཆེན་པོ་ཅིག་མ་རེད། བཤད་ཚུལ་མི་འདྲ་བ་གཉིས་ཡོད་རེད། རིང་ཐུང་གཉིས། རིང་བའི་ལུགས་དང་ཐུང་བའི་ལུགས། དེ་བཤད་ཚུལ་མི་འདྲ་བ་དེ་རྒྱུ་མཚན་གང་ནས་ཡོང་གི་ཡོད་རེད་ཟེར་ཡ་དང་། ད་ལྟ་དུས་རབས་12་ཀྱི་རྗེས་སུ་ལོ་རྒྱུས་རྩོམ་པ་པོ་འབྲི་བ་པོ་དེ་འདྲ་གི་ད་བན་དེ་གི་ཕྱོགས་ཀྱི་ལོ་རྒྱུས་རྩོམ་པ་པོ་གཅིག་གི་བོན་པོ་གི་ནང་འདི་མཐོང་བསྡད་ཟིག་གི་དེ་སྟོན་པ་གཤེན་རབ་ཀྱི་འཁྲུངས་འདས་ཀྱི་ལོ་དང་། འདི་ཞིག་ལ་བརྩི་འོང་དུས་སྟོན་པ་གཤེན་རབ་ཀྱི་ལོ་རྒྱུས་ཀྱི་ནང་ནས་བརྩི་སྟངས་ནི་གཤེན་ལོ་ཟེར་གྱི་གཅིག་དང་མི་ལོ་ཟེར་གྱི་བརྩི་ཚུལ་གཉིས་ཡོད་རེད། དེ་གཤེན་ལོ་ཟེར་གྱི་བརྩི་ཚུལ་དུ་དེ་ནི་མི་ལོ་གི་དེ་ལ་བཞག་འོང་ཕན་ཚུན་དུ་གཤེན་ལོ་གི་ནང་གི་གོང་ཐང་དུ་བཤད་མ་ཤེས་ནས། དེ་ནི་སྟོན་པ་གཤེན་རབ་ཀྱི་ནང་དུ་ལོ་དུ་ཡང་རིང་པོ་ཞིག་ཆགས་འོང་། དེ་ནི་སྟོན་པ་གཤེན་རབ་ཀྱི་ནང་གི་གཤེན་ལོ་དང་མི་ལོ་ཚུར་བརྩི་བ་དང་དེ་ཕན་ཚུན་བར་བཟོ་འོང་དུས་དེ་ལྟར་མི་ལོ་དུ་ཉུང་ཉུང་ཆགས་ཟེར་གྱི་རྒྱུ་མཚན་དེ་དེའི་ཡང་ཅིག་ལ་འགལ་འདུ་ཞིག་དེ་འདྲ་གཅིག་གི་བར་གཅིག་ལ་དབྱེ་མཚམས་ཤིག་ཁ་ཁ་ཞིག་དཀའ་ངལ་དེ་འདྲ་གཅིག་བྱུང་བསྡད་ཡོད་ས་རེད་བསམ་རྒྱུ་གི་ཚོར་སྣང་འདྲ་མོ་དེ་ཡིན་དུས། དེ་ནི་དེ་ཞིབ་འཇུག་ཞིབ་ཆ་བྱས་ན་དེ་ཞིབ་འཇུག་བྱེད་རྒྱུ་མེད་ས་ཅིག་མ་རེད། དེ་ནི་ཞིབ་འཇུག་བྱེད་ཐུབ་གི་འདུག་བསམ་ད་གདེང་ཚོད་འདྲ་མོ་ཞིག་འདུག་ཡིན་ན་ཡང་ད་རུང་ངས་འདི་འདྲ་རེད་འདུག་ཟེར་ཁ་ཚོན་ཆོད་པོ་བཤད་མི་ཤེས་དུ། རྒྱུ་མཚན་ཅི་རེད་ཟེར་ན་སྟོན་པ་གཤེན་རབ་དགུང་ལོ་ད་རྒྱལ་བ་གཤེན་ལོ་80་གི་སྟེང་ལ་སྐུ་མྱ་ངན་འདས་སོང་བ་དང་འདྲ་འདྲ་ཞིག་ཆགས་རེད། དེ་ཡིན་དུས་མི་ལོ་100་ལ་གཤེན་ལོ་1་བརྩི་ཡིན་ན། མི་ལོ་80་ལ་གཤེན་ལོ་1་ཡིན་ན། དེ་འདྲ་གནས་སྟངས་ད་ལྟ་དེ་འདྲའི་རེད། བརྩི་སྟངས་ཅིག་དེ་འདྲ་ཞིག་ཆགས་བསྡད་ཡོད་རེད། དེ་འདྲའི་བཟོ་བ་དང་ནི་དེ་ནས་ལོ་ཟེར་ཡི་དོན་ནི་སྟོན་པ་གཤེན་རབ་ཀྱི་ལོ་རྒྱུས་ནང་ནས་ལོ་ལོ་ལོ་ཟེར་བརྩིས་བཞག་དུས་དེ་གཤེན་ལོ་ཡིན་པ་གཞི་བཞག་བྱེད་མ་ཤེས་ནས་མི་ལོ་ཡིན་པ་གཞི་བཞག་བཟོ་བ་དང་ནི་དེ་ནས་ཆོས་ཕྱོགས་བན་དེ་གི་མཁས་པ་ནང་གི་བརྩི་སྟངས་དེ་ནས་མ་དགོངས་པ་དང་ནི་གནས་སྟངས་དེ་འདྲ་ཞིག་ཆགས་ཡོད་ས་རེད་བསམ། ད་ལྟ་བར་དུ་ལ་མི་ལོ་བརྩིས་སོང་ན་མི་ལོ་3000་ལྷག་ཅིག་མ་གཏོགས་སོང་ཡོད་རེད། མི་ལོ་དེ་གཤེན་ལོ་གི་མགོ་ལ་ཕར་བཞག་དང་གཤེན་ལོ་མི་ལོ་གི་དེ་ལ་ཚུར་བཞག་འོང་དུས་དེ་གཉིས་ཀྱི་བར་གྱི་མི་ལོ་18000་ཟེར་གྱི་དེ་གཉིས་ཀྱི་ཧེ་བག་དེ་ད་ཧ་ལམ་དཀའ་ངལ་ད་ཅིག་མི་ལོ་150་ཡན་གྱི་དཀའ་ངལ་ཞིག་མ་གཏོགས་ཐུག་ཡོད་ཀྱི་མ་རེད་བསམ་གྱི་ཡོད། དེ་ཞིབ་འཇུག་ཞིབ་ཆ་བྱས་ནས་དེ་ནས་སང་ཉིན་གནངས་ཉིན་དུས་ཚོད་ཡོད་རྒྱུ་ཅིག་ལ། འོ་དེ་ཅིག་ཕན་ཚུན་གྱི་བར་ལ་ཧེ་བག་ག་ཚོད་སོང་ཡོད་མེད་ཀྱི་སྐོར་ལ་དེ་ནས་ཁྱེད་ལ་དྲི་བ་དེ་ལན་ཡོད་པ་གསལ་པོ་གསལ་ཆོད་ཞུ་ཐུབ་ཟིག་བྱེད་འོང་ཟེར་ཡ་ཞུ་ཡོད། དེ་ནས་ད་ལྟ་གོང་ནས་འབྱུང་འཕྲུལ་ཡི་ལྷ་མཆོག་གི་སྤྱི་ལོའི་སྔོན་གྱི་མི་ལོ་18000་ཟེར། ད་སྤྱི་ལོའི་སྔོན་གྱི་18000་མ་རེད། སྤྱི་ལོའི་སྔོན་གྱི་16017། རྒྱ་མིའི་སྤྱི་བཏང་གི་ལོ་ལ་སྟོན་པ་གཤེན་རབ་འཁྲུངས་ཟིག་གི་དུས་ཚོད་དུ་འགྲོ་ན་ཞིག་རེད་དེ། དེ་ཡིན་དུས་དེའི་སྐབས་སུ་སྟོན་པ་གཤེན་རབ་སྐུ་འཁྲུངས་པ་དང་མཉམ་དུ་ཡི་གེ་བརྩམས་པ་དང་ཅི་ཡིན་ས་མ་རེད། སྟོན་པ་གཤེན་རབ་འཁྲུངས་ཡིན་གྱི་རྗེས་སུ་དེ་ནི་ད་གཤེན་ལོ། ཨོ་འཁྲུངས་ཡིན་གྱི་རྗེས་སུ་དེ་ནི་ཁོང་རིག་སོང་ཡོད་ས་རེད། དེ་ནི་ད་ཅི་མི་ལོ་ག་ཚོད་སོང་ཡོད་མེད། ད་གཏན་ཚིགས་ཀྱི་ནང་ནས་མ་ཤར་དུ་མ་ཞིབ་འཇུག་བྱེད་ཡ་ར་མ་གཏོགས། དེ་ནི་ས་ས་ཐིན་ཐིན་ཚི་ཐ་གཉིས་ཀྱི་བར་ལ་ད་མི་ལོ་འདི་དང་འདི་ལ་ཡི་གེ་བརྩམས་པའི་དུས་ཚོད་འདི་དང་འདི་འདི་དང་འདི་རེད་ཟེར། ས་ས་ཐིན་ཐིན་དེ་འདྲ་བཤད་རྒྱུ་ཧ་ཅང་ཁག་པོ་རེད་འདུག་ཟེར། འོ་དེ་འདྲ་ཡིན། ད་དྲི་བ་དེ་འདྲ་ཚང་མ་དེ་ལ་ལན་དེ་འདྲ་གཅིག་གིས་འཐུས་པ་བྱས་ནས། དེ་ནི་སྐབས་སུ་བབས་པའི་ཤེས་བྱ་དོན་ཚན་གཉིས་པ་གི་ནང་གི་དེ་ནི་སྟོན་པ་གཤེན་རབ་འཁྲུངས་པའི་གི་དུས་ཚོད་དེ་ག་དུས་ཀྱི་ལོ་ལ་འཁེལ་ཏེ་ཡོད་རེད་ཟེར་དུས། འཁྲུངས་པའི་དུས་ཚོད་དེ་ཕྱི་ལོའི་སྔོན་གྱི་མི་ལོ་16117་གི་ལོ་ལ། དེ་ནི་ཟླ་བ་དང་པོའི་ཚེས་པ་15་གི་ཉི་མ་ལ་དེ་ནི་སྟོན་པ་གཤེན་རབ་འཇིག་རྟེན་ཁམས་སུ་སྐུ་བལྟམས་པའི་གི་དུས་ཚོད་འདྲ་མོ་དེ་རེད་ཟེར་ཞུ་ཡོད། དེ་ཡིན་དུས་གང་སྟོན་པ་གཤེན་རབ་འཇིག་རྟེན་ཁམས་སུ་སྐུ་བལྟམས་ནས། འོ་དེ་ནི་མི་ལོ་16117་གི་ལོ་ལ་སྟོན་པ་གཤེན་རབ་འཁྲུངས་ཡས་ཀྱི་ལོ་བཞག་དགོས་པའི་རྒྱུ་མཚན་དེ། ད་སྟོན་པ་གཤེན་རབ་ལ་མི་ལོ་འཁྲུངས་ལོ་རིང་བའི་གི་ལུགས་དང་ཐུང་བའི་ལུགས་ཀྱི་ནང་ནས་རིང་བའི་ལུགས་དེ་བཞག་དགོས་པའི་རྒྱུ་མཚན་གཙོ་བོ་དེ་སྟོད་མངའ་རིས་སྐོར་གསུམ་གྱི་ཡུལ་ནས་ད་ཅི་ཞང་ཞུང་གི་སྨར་ཡིག་རྡོ་བརྐོས་ཀྱི་རི་མོ་དེ་རྙེད་འོང་ནས་མི་ལོ་5000་ལྷག་ཕྱིན་ཡོད་པའི་གི་ལོ་རྒྱུས་བདེན་དཔང་གི་ཚན་རིག་པ་གི་ཞིབ་འཇུག་བྱས་པའི་གྲུབ་དོན་དེ་འདྲ་ཅིག་མཐོང་རྒྱུ་ཡོད་དུས། གཞི་བཞག་བདེན་དཔང་དེ་དག་ལ་གཞི་བཞག་ནས་དེ་ནི་མི་ལོ་ཐུང་བའི་གི་ལུགས་དེ་ད་རང་བཞིན་གི་འགག་འགྲོ་གི་ཡོད་དུས། མི་ལོ་རིང་བའི་གི་ལུགས་དེ་ལ་16000་ལྷག་ཟེར་བཞག་དགོས་པའི་རྒྱུ་མཚན་གཙོ་བོ་དེ་ལ་བརྟེན་ནས་བཞག་ཡོད་ཟེར། ད་ལྟ་གོང་ནས་ཞུས་པ་ནང་བཞིན་དེ་ག་རང་ཡིན། སྟོན་པ་གཤེན་རབ་ཁོང་རང་མི་ལོ་16117་ལོ་ཟླ་བ་དང་པོའི་གི་ཚེས་པ་15་ཉིན་བར་དུ་ས་ཆ་གང་ཞིག་ལ་འཁྲུངས་པ་རེད་ཟེར་འོང་ན། ས་ཆ་འཁྲུངས་སའི་ཡུལ་ནི་ད་བོད་ང་ཚོ་བོད་གངས་ཅན་ཁ་བ་ལྗོངས་ཀྱི་ཞིང་ཁམས་གངས་ཏི་སེ་གི་ཡུལ་འདི་ལ་ང་ཚོ་གི་ངོས་འཛིན་གི་ཡོད་རེད། ད་འདི་ལ་ངོས་འཛིན་གི་ཡོད་དུས་མང་པོ་ཅིག་གིས་འདིའི་ནང་ལ་རྙོག་འཛིང་ཡོང་ས་གཙོ་བོ་ཅིག་དེ་སྟོན་པ་གཤེན་རབ་སྐུ་འཁྲུངས་སའི་གི་ཡུལ་ལ་ད་ངོས་འཛིན་སྟངས་མི་འདྲ་བ་མང་པོ་ཅིག་འདུག་ཟེར་ཡ་དང་ནི་གནད་འགག་གཙོ་བོ་ཅིག་འདི་ནས་ཐུག་ཡོང་གི་ཡོད་རེད། ད་ཅི་བན་དེ་གི་ཕྱོགས་ནས་ཡིན་ན་འདྲ། བོན་པོ་གི་ཕྱོགས་ནས་ཡིན་ན་འདྲ། གཞུང་དང་ཚུལ་བཞིན་དུ་མ་གཏོགས་ཨ་དང་འདིའི་སྐོར་ནས་འགལ་འཛོལ་དང་ད་འདིའི་ནང་ནས་དོགས་པ་མང་པོ་ཅིག་ཡོང་དགོས་ཟིག་གི། ད་ཡོང་སའི་གི་ས་ཆ་འདྲ་དུ་རྒྱུ་མཚན་གཙོ་བོ་དུ་སྟག་གཟིག་གི་ཡུལ་དུ་འཁྲུངས་པ་རེད་ཟེར་ཡ་དང་། སྟག་གཟིག་འོལ་མོ་ལུང་རེད་ཟེར་བ་དང་། ཞང་ཞུང་གི་ཡུལ་དུ་འཁྲུངས་པ་རེད། ཞང་ཞུང་འོལ་མོ་ལུང་རེད་ཟེར་ཡ། ད་ཐ་སྙད་རྣམ་པ་སྣ་ཚོགས་ཀྱི་འདི་ལྟར་འབོད་བསྡད་ནས་རྒྱུ་མཚན་དེ་དག་ལ་བརྟེན་ནས། དེ་ནས་གནམ་ཆེན་སྟོན་པ་གཤེན་རབ་འཁྲུངས་ཡུལ་གྱི་ཡུལ་ལ་ད་ཅི་དོགས་པ་མང་པོ་ཅིག་ལོང་བ། དེ་ནས་སྟག་གཟིག་ཟེར་གྱི་དེ་ཁ་ཤས་ཀྱི་ཡུལ་ཟེར་ཟེར་ཡ་ན། སྟག་གཟིག་ཟེར་གྱི་དེ་རྒྱལ་ཁབ་གཞན་པ་ཅིག་མི་རིགས་གཞན་པ་ཅིག་ཡིན་པ། ད་བོད་གངས་ཅན་ཁ་བ་ལྗོངས་ནས་དེ་འོང་གི་མ་ཡིན་པའི་ཕྱོགས་གཞན་པ་ཅིག་གི་ངོས་འཛིན་བྱས་ཚུལ། དེ་རྣམ་པ་སྣ་ཚོགས་མང་པོ་ཅིག་གཞན་བན་དེ་གི་ཕྱོགས་ནས་ལོ་རྒྱུས་མང་པོ་ཅིག་བྲིས་བསྡད་པ་དང་འདྲ་བ་མང་པོ་ཅིག་མཐོང་སོང་། དེ་ཡིན་དུས་དེ་འདིའི་གནད་འགག་དང་འགལ་འདུ། འདིའི་འགལ་འཛོལ་འདྲ་དང་གཙོ་བོ་ངོ་མ་དེ་ཐུག་ས་དེ། རྒྱུ་མཚན་ངོ་མ་དེ་གནད་འགག་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། དེའི་གནད་འགག་དེ་ཤེས་ཤེས་སོང་ན་དེའི་དོན་དག་དེ་རྟོགས་ཐུབ་ན། ད་རང་བཞིན་གྱི་ངེས་ཤེས་ཤིག་འཁྲུངས་ནས། ཨོ་བཤད་སྟངས་བཤད་ཚུལ་དེ་འདི་ཡིན་ས་བསམ་གྱི་དེ་ཤེས་སོང་ན། དེ་ནས་ད་འགལ་འཛོལ་ཅི་ཡང་མེད་པ་བདེ་བླག་གི་ངང་ནས་ང་ཚོ་རྟོགས་ཐུབ་ཟིག་གི་རྒྱུ་མཚན་ཅིག་ཡོད་རེད། དེའི་རྒྱུ་མཚན་གྱི་ཅི་རེད་ཟེར་ན། གནམ་ཆེན་སྟོན་པ་གཤེན་རབ་ཁོང་རང་གི་ཞལ་ནས་གསུངས་བཞག་པའི་གི་བཀའ་གི་ནང་ཡིན་ན་འདྲ། གནའ་བོའི་གི་ཡིག་ཆ་རྙིང་པ་ཐམས་ཅད་དུ་གང་ལ་ཞིབ་འཇུག་བྱས་ཕར་བལྟས་ཡོང་ན། ས་ཚིགས་ཀྱི་ཡུལ་དབུས་དང་བང་ཚིགས་ཀྱི་ཡུལ་དབུས་ཟེར་གྱི་ཡོད་རེད། ད་དོན་དག་རྡོག་རྡོག་དེ་ཤེས་དགོས་རེད་དང་པོ། དེ་ཡིན་དུས། ས་ཚིགས་ཀྱི་ཡུལ་དབུས་ཟེར་གྱི་བཤད་སྟངས་གཅིག་དང་བང་ཚིགས་ཀྱི་ཡུལ་དབུས་ཟེར་གྱི་བཤད་སྟངས་འདི་གཉིས་ཀྱི་གནད་འགག་གཉིས་འདི་ཤེས་སོང་ན། དེ་ནས་རྣམ་མཁྱེན་སྟོན་པ་གཤེན་རབ་སྟག་གཟིག་གི་ཡུལ་དུ་ཅིག་འཁྲུངས་ཡོད་དོ་མེད་དོ། ཞང་ཞུང་གི་ཡུལ་ལ་འཁྲུངས་ཡོད་དོ་མེད། ད་སྟག་གཟིག་ཟེར་དུ་ཁ་ཆེ་རྒྱལ་ཁབ་ཅིག་ཡིན་དོ་མེད། ད་ལྟ་པ་ཀི་སི་ཐན་དུ་ཅིག་ཁ་ཆེ་དུ་ཅིག་མང་པོ་ཅིག་བཤད་འདུག་ཅིག་འདི་ཞིག་ད་ཚང་མ་གཞན་དག་ཅིག་པ་ལོ་པོ་ལོ་མང་པོ་ཅིག་བྲོས་མི་དགོས་པ་རང་བཞིན་ཤུགས་ཀྱིས་འདི་ས་ཚིགས་ཀྱི་ཡུལ་དབུས་དང་བང་ཚིགས་ཀྱི་ཡུལ་དབུས་ཟེར་བཞིན་འདི་གཉིས་ཀྱི་ནང་ནས་རང་བཞིན་རྟོགས་ཐུབ་ཀྱི་རེད་ཟེར་ཡ་དང་ཤོད་ཡོད། འོ་དེ་ཡིན་དུས་དེ་ནས་ས་སྟག་གཟིག་འོལ་མོ་ལུང་རིང་ཟེར་ཡ་དང་ནས་ཤེས་དེ། རྣམ་མཁྱེན་སྟོན་པ་གཤེན་རབ་ཀྱི་ཞལ་ནས་གསུངས་པའི་བཀའ་ཐམས་ཅད་ཀྱི་ནང་སྟོན་པ་གཤེན་རབ་སྐུ་འཁྲུངས་སའི་ཡུལ་ནི་སྟག་གཟིག་འོལ་མོ་ལུང་རིང་ཟེར་ཡ་དང་ཤེས་དེ་བཞིན་འདི་རྒྱུ་མཚན་ག་རེ་ལ་བརྟེན་ནས་ཤེས་དགོས་རེད། བང་ཚིགས་ཀྱི་ཡུལ་དབུས་ནས་ཤེས་དགོས་རེད། བང་ཚིགས་ཀྱི་ཡུལ་དབུས་ཟེར་གྱི་སྟག་གཟིག་འོལ་མོ་ལུང་རིང་ཟེར་གྱི་དུ་སྤྱིར་བཏང་སྟག་གཟིག་ཟེར་གྱི་ལ་ཡི་གེ་འབྲི་ཚུལ་མི་འདྲ་བ་སྟག་གཟིག་སྟག་གཟིག་ས་ཏ་བཏགས་སྟ། ར་ཏ་བཏགས་རྟ་དེ་འདྲ་གི་ཡི་གེ་གི་དག་ཆ་རིགས་འདྲ་མི་འདྲ་འབྲི་ཚུལ་འདྲ་མི་སྣ་ཚོགས་མང་པོ་ཅིག་ཡོད་པ་རེད། དེ་འདི་དག་ཐམས་ཅད་ཀྱི་དོན་དག་རྡོག་རྡོག་གནད་ལ་ཕབ་ས་ན་ད་སྒྲ་གཅིག་རེད། དོན་གཅིག་ལ་གོ་ཡོད་པ་རེད། སྒྲ་གཅིག་དང་དོན་གཅིག་ལ་བབས་འོང་ས་ད་སྟག་གཟིག་འོལ་མོ་ལུང་རིང་ཟེར་གྱི་ད་བང་ཚིགས་ཀྱི་ཡུལ་འོལ་མོ་ལུང་རིང་ཟེར་འོང་དུས་བང་ཚིགས་ཀྱི་ཡུལ་འོལ་མོ་ལུང་རིང་ཟེར་གྱི་ད་རྒྱུ་མཚན་ཅི་རེད་ཟེར་དུས་ང་ཚོ་གང་ཟག་ཉོན་མོངས་དུག་གསུམ་དུག་ལྔའི་གི་ཕུང་པོ་གྱུར་བསྡད་པའི་གི་ང་ཚོ་དང་ང་ཚོ་ལྟ་བུ་གི་དེ་ནི་བང་ཚིགས་ཀྱི་ཡུལ་འོལ་མོ་ལུང་རིང་ཟེར་དུས་ང་ཚོའི་བློ་ཡི་གཞལ་བྱ་ཅིག་དང་ང་ཚོའི་གི་མིག་གི་མཐོང་ཡུལ་དང་འདྲ་ཞིག་མ་རེད་ཟེར་གི་རེད། དེས་ན་བང་ཚིགས་ཀྱི་ཡུལ་དབུས་ཟེར་བྱ་དེ་སུས་མཐོང་གི་ཡོད་རེད་ཟེར། སྟག་གཟིག་འོལ་མོ་ལུང་རིང་ཟེར་བྱ་བང་ཚིགས་ཀྱི་ཡུལ་དབུས་དེ་སུས་མཐོང་གི་རེད་ཟེར་ན། བློ་ཡི་སྒྲིབ་པ་དག་ནས་ད་གཟོད་མཐོང་ལམ་ཐོབ་པ་ན་མཉམ་དུ་དེ་ནི་སྟག་གཟིག་འོལ་མོ་ལུང་རིང་ཟེར་རྒྱུ་དེ་ས་ཆ་དེ་ད་ཅིག་ཞིང་ཁམས་ཅིག་བཀོད་པ། ཞིང་ཁམས་ཅིག་གི་ཡུལ། དེ་ནི་སྒྲིབ་གཉིས་བག་ཆགས་དང་བཅས་པ་བྱུང་སོང་ན་དེ་ནི་རྣམ་མཁྱེན་སྟོན་པ་གཤེན་རབ་ཞལ་མངོན་དུ་མཇལ་བ། རྣམ་མཁྱེན་སྟོན་པ་གཤེན་རབ་ཀྱི་གོ་འཕང་ཐོབ་རྒྱུ་བ་ཟེར་ཡ་དང་ནི་ད་ཆོས་ལུགས་ཀྱི་བཤད་སྟངས་ཤིག་ད་ཆོས་ཀྱི་བཤད་སྟངས་ཤིག་དེ་ཡིན་དུས་ད་ལྟ་ང་ཚོ་སྐབས་སུ་བབས་པའི་བཤད་བྱ་བང་ཚིགས་ཀྱི་ཡུལ་དབུས་སྟག་གཟིག་འོལ་མོ་ལུང་རིང་ཟེར་རྒྱུ་དེ་སྐབས་སུ་བབས་པའི་བཤད་བྱ་མ་རེད། ང་ཚོ་ད་མི་དང་བཏང་ནས་མི་ཡི་གི་ལོ་རྒྱུས་བཤད་དགོས་ཡོད་དུས་དེ་ནི་ཆོས་པའི་ཕྱོགས་ཀྱི་བཤད་སྟངས་དེ་ཕར་བཞག་ནས་ད་ས་ཚིགས་ཀྱི་ཡུལ་འོལ་མོ་ལུང་རིང་ཟེར་རྒྱུ་དེ་ག་འདྲ་ཞིག་རེད་ཟེར་ཡ་དེ་ལ་ངོས་འཛིན་དགོས་ཡོད་རེད། དེས་ན་བང་ཚིགས་ཀྱི་ཡུལ་འོལ་མོ་ལུང་རིང་ཟེར་རྒྱུ་དེ་སྒྲིབ་གཉིས་བག་ཆགས་དང་བཅས་པ་བྲལ་སོང་ན་རྣམ་མཁྱེན་སྟོན་པ་གཤེན་རབ་ཀྱི་གོ་འཕང་ཐོབ་པ་མ་ཟད་རྣམ་མཁྱེན་སྟོན་པ་གཤེན་རབ་སྟག་གཟིག་འོལ་མོ་ལུང་རིང་གི་ཞིང་ཁམས་དུ་གཤེགས་འགྲོ་རྒྱུ་བ་དེ་འདྲ་ཅིག་བཤད་ཡོད་དུས་དེ་ང་ཚོ་བཤད་བྱ་མ་རེད་ཟེར་དུ་ཕར་བཞག་ནས་བང་ཚིགས་ཀྱི་ཡུལ་དབུས་ཟེར་རྒྱུ་དེ་དེ་འདྲ་ཅིག་ལ་ངོས་འཛིན་ན། ད་ཁྱོད་སྟག་གཟིག་འོལ་མོ་ལུང་རིང་རྒྱ་གར་ཡིན་པ་རྒྱ་ནག་ཡིན་པ་ཅིག་སྟག་གཟིག་ཁ་ཆེ་ཡིན་པ་ཅིག་ཟེར་རྒྱུ་དེ་ཆ་ཚང་མ་སྟག་གཟིག་གི་ཡུལ་ཟེར་རྒྱུ་དེ་ལུང་པ་གཞན་དག་ཅིག་བཙལ་འོང་ས་ཅིག་ཏུ་རྙེད་འོང་ས་ཅིག་ཏུ་དེ་གཞན་དག་ཅིག་ཏུ་བཏང་འོང་ས་ཅིག་ཡོད་མ་རེད། དེ་མེད་པའི་རྒྱུ་མཚན་གྱིས་སྟག་གཟིག་ཡུལ་འོལ་མོ་ལུང་རིང་ཟེར་དེ་ཆོས་ལུགས་ཀྱི་ཕྱོགས་ཀྱི་ཞིང་ཁམས་ཅིག་བཤད་སྲོལ་ཞིག་ཡིན་དུས་དེ་ང་ཚོ་ད་བཤད་བྱ་ཞིག་མ་ཡིན་དུ་བོད་རང་བཞིན་གྱི་ད་ཕར་བཞག་དགོས་ཀྱི་གནས་སྟངས་དེ་དག་ཆགས་བསྡད་ཡོད་རེད་ཟེར། ད་བང་ཚིགས་ཀྱི་ཡུལ་འོལ་མོ་ལུང་རིང་དུ་གཞལ་བྱ་མེད་ན་ད་ས་ཚིགས་ཀྱི་ཡུལ་འོལ་མོ་ལུང་རིང་ཟེར་རྒྱུ་དེ་ད་གང་དུ་ཟེར་དེ་ལ་ངོས་འཛིན་དགོས་རེད། བོད་གངས་ཅན་ཁ་བ་ལྗོངས་ཀྱི་ཞིང་ཁམས་རེད། ས་ཚིགས་ཀྱི་ཡུལ་དབུས་ཟེར་ཡོང་ན་ས་ཡི་གི་ནང་གི་ས་ཚིགས་འཇིག་རྟེན་གྱི་འཛམ་བུ་གླིང་ཆགས་ས་གི་ས་ཚིགས་ཀྱི་ནང་ལས་མཐོ་སྒང་གི་ས་ཆ་ས་ཚིགས་ཀྱི་ཡུལ་མཐོན་པོ་ས་ཆ་དེ་ཞང་ཞུང་འོལ་མོ་ལུང་རིང་ཟེར་གྱི་དེ་ད་ཞང་ཞུང་འོལ་མོ་ལུང་རིང་ཟེར་གྱི་སྟག་གཟིག་འོལ་མོ་ལུང་རིང་ཟེར་དེ་ཞིང་ཁམས་ཀྱི་བཀོད་པ་ཞིག་རེད། ཞང་ཞུང་འོལ་མོ་ལུང་རིང་ཟེར་གྱི་དེ་ང་ཚོའི་འཇིག་རྟེན་གྱི་མིག་ངོ་ལ་གྲུབ་ཡོད་པའི་འོལ་མོ་ལུང་རིང་ས་ཆ་དེ་གངས་རི་ཏི་སེ་ཡོད་ས་གི་གཡུ་འབྲུག་དགུ་བརྩེགས་ཀྱི་རི་ཞིང་ཁམས་ཟེར་འདུག་ས་འདི་ལ་ང་ཚོ་ངོས་འཛིན་དགོས་རེད། རྣམ་མཁྱེན་སྟོན་པ་གཤེན་རབ་ཞལ་བཅགས་ས་ཟེར་ན་སྐུ་འཁྲུངས་ས་ཟེར་ན་ང་ཚོ་གི་འགྲོ་བ་མི་གཅིག་ལོ་རྒྱུས་གི་མི་སྣ་གཅིག་གཞི་བཞག་བཟོ་བཤད་ཡོང་གི་ཡོད་དུས་ད་ང་ཚོ་ས་ཚིགས་ཀྱི་ཡུལ་དབུས་ཟེར་གྱི་ངོས་འཛིན་ས་དེ་འདི་དེར་བབས་འོང་ཡང་འབབ་ས་ད་རྒྱ་བཤད་ཚིག་གི་རྩ་བ་སྟོང་དཀྲུག་འོ་མའི་མར་ལོ་ཟེར་གྱི་གཏམ་དཔེ་ནང་བཞིན། དེ་ཡིན་དུས་འབབ་ས་འདི་ལས་ལྷག་པ་ཅིག་གཞན་གཅིག་ན་ད་འབབ་འོང་རྒྱུ་ཡོད་མ་རེད། སྟོན་པ་གཤེན་རབ་ཟེར་གྱི་མི་སྣ་བྱུང་མྱོང་ཡོད་རེད་འདུག་མ་རེད་ཟེར་གོ་འདུག་བྱུང་མྱོང་བ་རེད་ཟེར། ག་དུས་བྱུང་བ་རེད་ཟེར་ན་ཕྱི་ལོའི་སྔོན་གྱི་ཅིག་ད་ཅིག་6000ཡས་མས་ཀྱི་ལོར་འཁྲུངས་བ་རེད་ཟེར། ད་འཁྲུངས་སའི་གི་ཡུལ་ག་བ་རེད་ཟེར་ངོས་འཛིན་འོང་དུས་དེ་ནི་རྒྱ་གར་ནི་རེད་ཟེར་ས་ཡོད་མ། རྒྱ་ནག་ནི་རེད་ཟེར་བ། དེ་ནི་ཏུན་ཧོང་གི་ཡིག་རྙིང་དང་བོད་ཀྱི་ལོ་རྒྱུས་སྟོན་པའི་བཀའ་ག་བ་སོང་ན་ཞང་ཞུང་འོལ་མོ་ལུང་རིང་ཟེར་བོད་དེ་ཡོད་དུས་དེ་ནི་ཞང་ཞུང་འོལ་མོ་ལུང་རིང་ཟེར་གྱི་འདུག་ན་ང་ཚོ་བོད་གངས་ཅན་ཁ་བ་ལྗོངས་ཀྱི་གངས་ཏི་སེ་རེད། གཡུ་འབྲུག་དགུ་བརྩེགས་ཀྱི་རི་འབོད་པ་དེ་ལ་ང་ཚོ་ངོས་འཛིན་དགོས་པ་རེད། དེ་དག་ཐམས་ཅད་ཀྱི་ལོ་རྒྱུས་བོད་དེ་ཡོད་རེད། ལོ་རྒྱུས་ཁ་གསལ་མོ་ཁུངས་བཙན་མོ་ཏུན་ཧོང་གི་ཡིག་རྙིང་དུས་རབས་བདུན་པ་བརྒྱད་པའི་གི་ཡར་སྔོན་གི་ཡིག་རྙིང་དང་དེ་ནས་སྟོན་པའི་བཀའ་ནང་ད་ཁས་ལེན་མཁན་ཡོད་ཀྱི་རེད། མི་ལེན་མཁན་ཡོད་ཀྱི་རེད། དེ་དག་ཁས་ལེན་ན་འདྲ་མ་ལེན་ན་འདྲ་ཏུན་ཧོང་ཡིག་རྙིང་དང་དུས་རབས་བདུན་པ་བརྒྱད་པའི་སྔོན་གི་ཡིག་ཆ་གི་ནང་ལ་དེ་ནས་གོང་དུ་གསལ་གཡུ་འབྲུག་དགུ་བརྩེགས་གི་རི་བོ་དེ་ནང་ལ་ཞང་ཞུང་སྟོན་པ་ཞང་ཞུང་འོལ་མོ་ལུང་རིང་རེད་ཟེར་དེ་ནང་ཁ་གསལ་པོ་གསུངས་བཞག་ཡོད་དུས། ད་ལྟ་ང་ཚོ་རང་བཞིན་ཤུགས་ཀྱིས་ཁས་མ་བླངས་རང་བླངས་ལེན་འདོད་མེད་ནའང་རང་བཞིན་གྱིས་ལེན་དགོས་ཁེལ་སོང་བ་རེད་ཟེར་ཞུ་རྒྱུ་གཙོ་བོ་དེ་རེད། དེ་ཡིན་དུས་ད་ལྟ་ལ་རྒྱབ་རྟེན་གྱི་ལུང་ནང་དུ་མདོ་འདུས་ཀྱི་ནང་ལ་ག་འདྲ་ཞིག་གསུངས་ཡོད་རེད་ཟེར་དུས། མདོ་འདུས་ཀྱི་ནང་ལ་གསུངས་ཡོད་ཟེར་གྱི་ལུང་ཚིག་ཅིག་ནང་། དེ་ཡང་ཁྱད་པར་འཛམ་གླིང་དབུས། རི་བོ་གངས་ཆེན་ཏི་ཙེ་ཡི། གཡུ་འབྲུག་དགུ་བརྩེགས་རི་ཞེས་བྱ། ཆུ་བཞི་དཔག་ཚད་500་འོ། རི་ནི་སྤོས་རི་ངད་དང་ལྡན། བར་ན་མཚོ་ནི་མ་དྲོས་པ། ཆུ་བཞི་དཔག་ཚད་50་པ། ཕྱོགས་བཞི་མཚོ་བཞི་ཡོད་པ་དང་། ཟེར་ཡ་དང་ནི་ལུང་ཚིག་དེ་འདྲ་ཅིག་གསུངས་བཞག་ཡོད་པ་རེད། དེ་མ་ཟད་ད་རུང་སྣང་སྲིད་སྤྱི་འདུས་ཟེར་གྱི་ཡོད་རེད། སྣང་སྲིད་སྤྱི་འདུས་ཟེར་གྱི་རྩོམ་པ་པོ་སོག་པོ་ཁྲི་ནར་ཁོ་ཟེར་གྱི་དེས་བརྩམས་ཡོད་ཟེར་གི། དུས་རབས་ད་དྲུག་པ་བདུན་པ་ཡིན་མིན་བསམ་གི། ད་གསལ་པོ་ཤེས་མེད། དེ་འདྲ་ཞིག་ཡིན་གྱི་རེད་བསམ་གི། དེ་འདྲ་ཅིག་གི་ནང་ལ། ཡ་ཀི་སྤྱི་བུ་ཡི་ཉང་དགའ་བག་རེ་དྲོ། ཆུ་རྒྱ་བཞི་འདུས་མགོ་རི་རྒྱ་ཏི་སེང་དང་། མཚོ་རྒྱ་མ་པང་གྲོང་འོ་ལུང་གཡུ་ཡི་མཁར། ཡུལ་ནི་ངོ་རེ་མཚར་དེ་འདྲའི་སྐུ་མཁར་ན། སུ་བཞུགས་སུ་མི་བཞུགས་བཞུགས་པ་གཤེན་གྱི་ལྷ། གཤེན་རབ་མི་བོ་ཆེ་ཞེས་པའི་ཞང་ཞུང་ཡུལ་གྱི་ལྟེ་གནས་གོང་དུ་གསལ། ས་གོ་བའི་འོལ་མོ་ལུང་རིང་འབོད་པ་དེ་སངས་རྒྱས་གཤེན་རབ་མི་བོ་ཆེ་ཁོང་རང་བཞུགས་ཡུལ་ཡིན་པ་དེ་ཁོ་ད་ལྟ་རང་དེའི་ནང་ལ་སྣང་སྲིད་སྤྱི་འདུས་ཀྱི་ནང་ལ་གསུངས་བཞག་ཟེར། དུས་རབས་དྲུག་པ་དང་བདུན་པའི་ནང་གི་སྐབས་ཀྱི་ཡིག་ཆ་འདིའི་ནང་ལ་གསལ་པོ་བསྟན་བསྡད་ཡོད་རེད། འོ་དེ་ཡིན་དུས་དེ་ལས་གནམ་ཆེན་སྟོན་པ་གཤེན་རབ་ཁོང་རང་འཁྲུངས་ས་དེ་ང་ཚོ་བོད་གངས་ཅན་ཁ་བ་ལྗོངས་ཀྱི་གངས་ཏི་སེ་གི་འགྲམ་དུ་གསལ་པོ་གསལ་རྐྱང་ཡིན་པ་དེ་འདི་དག་གི་ལུང་འདི་དག་རྒྱབ་རྟེན་འདི་དག་ལ་བརྟེན་ནས་ད་ང་ཚོ་ཤེས་ཐུབ་ཡོད་རེད་ཟེར་ཡ་དེ་ཡིན། ད་རུང་ཁོང་རང་འཁྲུངས་པའི་ཡུལ་མ་ཟད་ཁོང་རང་སྐུ་མྱ་ངན་ལས་འདས་པ་ཡང་འདི་ནང་ལ་རེད་བསྡད་འདུག་ས་ཆ་དེ་ག་རང་མྱ་ངན་ལས་འདས་ས་རེད། སྐུ་འཁྲུངས་པའི་ཡུལ་གཉིས་ཀ་འདི་ནང་ལ། ད་སྲིད་པ་རྒྱུད་ཀྱི་ཁ་བྱང་ཁོ་རང་གི་ནང་ལ་སྟོན་པ་ལུང་དྲངས་པ། སྟོན་པ་གྲོངས་པའི་སྤུ་ནི་སྲིད་པ་དང་དར་རས་ཀྱི་ནང་དུ་དྲིལ་ནས་གསེར་གྱི་སྒྲོམ་བུ་ལ་བཅུག་ཟེར་གྱི་དེ་འདྲ་ཅིག་ད་ལྟ་སྲིད་པ་སྤྱི་འདུས་ཀྱི་ནང་ལ་འདུག་སྲིད་པ་རྒྱུད། ཞག་བདུན་གྱི་བར་དུ་འཕྲིན་ལས་གཞུང་བསྲངས་ནས་གྲོངས་པའི་སྤུ་ཡང་། སྣང་མེད་ཞུན་མ་ལ་ཞེན་པའི་སྐུ་གདུང་རིང་བསྲེལ་ཤ་རུ་རང་དང་། རུས་པ་ཤ་ལ་བྲིས་པ་རིང་བསྲེལ་བསམ་ལས་འདས་པ་ཞང་ཞུང་ཡུལ་གྱི་ཁ་ཅིག་བྲིས་སམ་བྱུང་བར་ཟེར། དེ་དག་ཐམས་ཅད་ལ་གཞིགས་ན། རིང་བསྲེལ་མང་ཉུང་གི་ཚད་རྒྱ་ཆེ་ཞང་ཞུང་གི་ཁ་ལ་དང་བྲིས་ཟེར་ཡ་དང་ད་ཅི་འཇིགས་བྱེད་ཀྱི་འཇིགས་ནས། ཞང་ཞུང་གི་ཡུལ་དུ་ཁོང་རང་སྟོན་པ་གཤེན་རབ་ཀྱི་འཁྲུངས་ཡུལ་གྱི་རིང་བསྲེལ། སྟོན་པ་གཤེན་རབ་སྐུ་མྱ་ངན་ལས་འདས་ནས་ཁོང་རང་གི་གདུང་ལས་དེ་རིང་བསྲེལ་འཁྲུངས་པ་དང་འདྲ་མང་པོ་བཤད་པ་འདི་དག་བལྟས་བཞག་ན། དེ་ནི་ཞང་ཞུང་འོལ་མོ་ལུང་རིང་ཟེར་བ་འདི་བོད་གངས་ཅན་གྱི་ལྗོངས་ཏི་སེ་གངས་ཏི་སེ་གི་མདུན་ནས་ཡིན་པ་དེ་ད་གཞན་དག་ག་གེ་ལ་ནོར་བ་འཁྲུལ་གསུམ་མི་དགོས་པ། འདི་ནི་ང་ཚོ་བདེ་བླག་གི་ངང་ནས་རྟོགས་ཐུབ་པའི་གི་རྒྱུ་མཚན་དེ་འདྲ་ཅིག་ང་ཚོ་མཐོང་བསྡད་ཀྱི་འདུག་ཟེར། རྒྱབ་རྟེན་གྱི་ལུང་རེད། ད་ཅིག་རིགས་པ་གི་སྒོ་ནས་ཕན་ཚུན་ག་བ་ག་ས་ལ་བལྟས་ཡ་སྒྲུབ་ཡོང་ན་སྒྲུབ་རྒྱུ་དེ་འདྲ་རག་གི་འདུག་ཟེར་ཡ་ཞུ་ཡོད། ད་དེ་ལ་སྲིད་པ་སྤྱི་འདུས་དང་སྲིད་པ་རྒྱུད་ཀྱི་ཁ་བྱང་འདི་དག་ལས་མ་ཡོང་པ་ཏུན་ཧོང་གི་ཡིག་རྙིང་ཡིན་ན་འདྲ། དེ་མ་ཡོང་པའི་གི་ཡིག་ཆ་གཞན་པ་གནའ་བོའི་གི་ཡིག་ཆ་གཉིས་པ་གི་ནང་ལ་དེ་ནི་འོལ་མོ་ལུང་རིང་ཟེར་གྱི་དེ་ག་འདྲ་ཅིག་ལ་ངོས་འཛིན་གི་ཡོད་བ། འོ་ད་ཅི་འདྲ་ད་ལྟ་ངས་འདི་ཏུན་ཧོང་གི་ཡིག་ཆ་ཁ་ཤས་ཅིག་ཏུ་རྒྱབ་རྟེན་གི་ལུང་ཁྲོད་ནས་ངས་འདི་ནས་མ་སོང་ན། ང་ཚོས་འདི་ལྟར་ཏུན་ཧོང་ཡིག་ཆ་གི་ནང་དུ་གཤེན་རབ་མྱི་བོ་དང་འབྲེལ་བའི་ཡིག་རྙིང་དག་བཀླགས་ཏེ་ཡོང་ན། གནའ་བོའི་ཡུལ་ལུང་ཁ་ཤས་ཀྱི་མཚན་མཐོང་རྒྱུ་ཡོད་པ་མ་ཟད། ཡུལ་ལུང་དེ་དག་ལའང་ལོ་རྒྱུས་སྟེང་ནས་སྟོན་པ་གཤེན་རབ་མི་བོ་ཆེ་དེ་བོན་གྱི་འཁོར་ལོ་བསྐོར་བའི་གི་ས་གནས་ཁ་ཤས་ཡིན་པ་ཤེས་ཐུབ་ཀྱི་ཡོད་པ་རེད་ཟེར་དོན་དག་གསུངས་ཡོད། དཔེར་ན་སྒོང་ཚོའི་ཤ་ཡུལ་དང་རྨུ་ཡུལ། ཞང་ཞུང་སོགས་ཏེ་དེ་དག་ནི་འོལ་མོ་ལུང་རིང་དང་ཁ་བྲལ་ཐབས་མེད་ལ། དེ་མིན་ཡར་ཀླུང་སོང་ཀ་དང་ཀོང་ཡུལ་བྲེ་སྣ་སོགས་གཤེན་རབ་ཀྱི་སྟོན་པ་བོན་བསྟན་ས། སྟོན་པ་གཤེན་རབ་ཀྱི་བོན་བསྟན་སའི་ས་གནས་ཁྱད་དུ་འཕགས་པ་རེ་གཉིས་ཡིན་པ་ང་ཚོ་བོན་གྱི་འབྲེལ་བ་ཡོད་པའི་ ཡིག་རྙིང་དག་ཀློག་དེ་ཡོང་ན་རང་ཡང་ཤུགས་ཀྱིས་ཤེས་ཐུབ་ཀྱི་འདུག་ཟེར། ད་ལྟ་ཏུན་ཧོང་ཡིག་རྙིང་གི་ནང་ལ་དེ་འདྲ་གསུངས་ཡོད། དེ་ཡིན་དུས་ཏུན་ཧོང་གི་ཡིག་རྙིང་ནང་ལ་ད་རྡོག་རྡོག་འདྲ་དེ་བོད་དེ་ཅིག་ག་རེ་བོད་དེ་མཐོང་རྒྱུ་ཡོད་པ་དེ་འོ་ཕུད་སྒལ་ཟེར་ཅིག་ས་ཆ་ཅིག་ཏུན་ཧོང་ཡིག་རྙིང་ནང་ལ་ཐོན་གྱི་ཡོད་རེད། འོ་ཕུད་སྒལ་ཟེར་ཅིག་དེ་མ་ཟད་ཏུན་ཧོང་ཡིག་རྙིང་གི་ནང་ནས་དེ་ཏང་ཤོད་དགའ་ཐང་གི་བང་དཔེ་ཟེར་ཅིག་གི་ནང་ལ། ཏུན་ཧོང་ཡིག་རྙིང་གི་ནང་ཚིག་བཤད་ཐུང་ངུ་གཅིག་གི་ནང་ལ་འདི་འདྲ་གསུངས་བཞག་འདུག་དེའི་ནང་ལ། ཤེས་རབ་མྱུར་བའི་གསེར་རྟ་གྲུ་བཞི་ནི་དགུས་བཏེགས་ཏེ། དར་གྱི་ར་ཁ་རིང་གསོལ། རྔ་དིང་ཆེན་དིང་སྒྲོག་རྒྱ་ལ་ཁུ། ཤོང་ཁྲི་ལོ་སྐད་སྙན་མཆན་འདི་གསལ། ལྷ་བུ་གྲོང་ཡང་བྱེས་ལ་གྲོང་། སྒང་ཡང་བྱེས་ལ་སྒམ། བདུད་ཡང་བྱེས་ལ་བདུར། རྒྱུག་ཡང་བྱེས་ལ་རྒྱུག་འོ་ཡང་དགོན་ན། འོ་ཕུ་ལུང་རིང་ན། འོ་ཕུ་དགའ་ཐང་ན། འོ་རྒྱུ་སྤང་ཟ་ན། ཞེས་བཤད་པ་ཉུང་ངུ་ད་འདི་ཚིགས་བཅད་ཉུང་ངུ་འདིའི་ནང་ལ་ས་ཡི་འོ་ཕུ་དགའ་ཐང་ཟེར་བཞིན་འདི་ས་ཆ་འདི་བ་འོ་ཕུ་དགའ་ཐང་བྱ་བ་ནི། འོ་ཕུ་ལུང་རིང་ཟེར་ཞིག་ས་ཆ་གཅིག་དེའི་ནང་ས་དེ་འོ་ཕུ་ལུང་རིང་ཟེར་འོ་ཕུ་དགའ་ཐང་ཟེར་ན། དེ་དག་འོ་མོ་ལུང་རིང་གི་ས་ཆ་བྱེ་བྲག་པ་ཞིག་ད་འོ་མོ་ལུང་རིང་གི་ནང་ལོགས་ཀྱི་སྡེ་ཚན་ཞིག་ཡིན་པ་དེ་རང་བཞིན་ཤེས་ཐུབ་འདུག་དེ་ཡིན་ན་ཏུན་ཧོང་ཡིག་རྙིང་གི་ནང་ལ་འོ་མོ་ལུང་རིང་ཟེར་ཞིག་དང་འོ་ཕུ་ལུང་རིང་ལབ་འདུག་འོ་ཕུ་ལུང་རིང་། འོ་མོ་ལུང་རིང་ལབ་མི་འདུག་འོ་ཕུ་ལུང་རིང་། ཡིན་ན་ཡང་དོན་དག་གཅིག་ལ་གོ་དགོས་རེད། འོ་ཕུ་དགའ་ཐང་ཟེར་གྱི་དེ་ང་ཚོ་ད་ལྟ་དེ་འོ་མོ་ལུང་རིང་ད་གོང་དུ་ཟེར་གི་མཚོ་དེའི་མཚོ་འགྲམ་ལ་འོ་ཕུ་དགའ་ཐང་ཟེར་གྱི་ས་ཆ་དེ་ང་ཚོ་ངོས་འཛིན་ཐུབ་ཡོད་རེད། དེ་ག་རང་ཤེས་ཡོད་རེད། དེ་འོ་ཕུ་ལུང་རིང་དང་འོ་ཕུ་དགའ་ཐང་གི་ཉེ་འགྲམ་ཡིན་པ་དེ་ཏུན་ཧོང་གི་ཡིག་རྙིང་གི་ནང་འདི་དག་ཐམས་ཅད་ཀྱི་ནང་ལ་ད་དེ་ས་ཆ་བྱེ་བྲག་པ་བྱེ་བྲག་པ་ཞིག་ཡིན་པ་དེ་རང་ཡང་ང་ཚོ་འདི་ནང་ཤེས་ཐུབ་འདུག་འདི་ནང་བཤད་བཞག་རྒྱུ་འོ་ཕུ་དགའ་ཐང་བྱ་བ་ནི་འོ་ཕུ་དགའ་ཐང་ཟེར་གྱི་དུ་ཡི་གེ་གི་དག་ཆ་དེ་ཙམ་མི་འདྲ་བ་ཕན་ཚུན་གྱི་འདུག་མ་གཏོགས་ད་ལྟ་ང་ཚོ་བཤད་བཞིན་པའི་འདི་ནང་གི་བཤད་བཞིན་པའི་འོ་ཕུ་དགའ་ཐང་དུ་ས་ཆ་འོ་མོ་ལུང་རིང་སྟོད་མངའ་རིས་ན་ཡོད་པའི་གི་འོ་ཕུ་དགའ་ཐང་དེ་ག་རང་ཡིན་པ་དུ་ང་ཚོ་འདི་ནང་ལ་ཤེས་ཐུབ་འདུག་ཟེར་བ་ཞིག་ཡོད། འོ་མོ་ལུང་རིང་ཡོངས་གྲགས་སུ་སྟོན་པ་གཤེན་རབ་མི་བོ་ཆེ་འཁྲུངས་སའི་འོ་མོ་ལུང་རིང་དེ་དེ་འོ་ཕུ་དགའ་ཐང་ཟེར་གྱི་གི་ས་ཆ་བྱེ་བྲག་པ། ས་ཆ་བྱེ་བྲག་པ་ཅིག་ཡིན་པ་དེ་དེ་ག་རང་གི་ཏུན་ཧོང་ཡིག་རྙིང་འདིའི་ནང་ལ་བལྟས་བཞག་ན་ཡིག་རྙིང་འདི་དག་ཐམས་ཅད་ཀྱི་ནང་ལ་འོ་མོ་ལུང་རིང་ཟེར་གྱི་ས་ཆ་དེ་སྟོན་པའི་སྟོན་པ་སྐུ་བལྟམས་སའི་ཡུལ་ཡིན་པ་དང་རང་བཞིན་གྱི་དེའི་ནང་དོན་དེ་འདུག་ཟེར་ཡོད། དེས་ན་ང་ཚོས་གི་ད་གཞན་གྱི་བང་ལས་བཟུང་བའི་གནམ་གྱི་ཚང་ཁ་ཧ་དེ་མི་འདུག་ཨ་དང་ནི་དངོས་གནས་ཀྱི་ཡིག་ཆ་གཉིས་པ། ཏུན་ཧོང་གི་ཡིག་ཆ་འདི་ཕྱི་ཁྲིད་ནང་ལ་བལྟས་ཡ་དང་ནི། ད་འོ་མོ་ལུང་རིང་སྟོན་པ་གཤེན་རབ་འཁྲུངས་ཡུལ་གྱི་ཡུལ་དང་ས་ཆ་ག་འདྲ་ཡིན་མིན་གྱི་སྐོར་གྱི་ལོ་རྒྱུས་དངོས་སུ་འདི་འདྲ་བཏང་བྱས་ལ་བལྟས་ན། ད་ལོ་རྒྱུས་སྨྲ་བ་པོ་རྩོམ་པ་པོ་གང་ཡིན་ན་ལོ་རྒྱུས་དངོས་དང་དངོས་གནས་ངོ་མ་དང་ཁུངས་ཐུབ་ཀྱི་སྒོ་ནས་ང་ཚོས་བདེ་བླག་གི་ངང་ནས་འདི་ནང་ལ་རྟོགས་ཐུབ་ཀྱི་ཡོད་ཟེར་ཡ་ཐོག་ནས་དེ་འདྲ་ཞུ་ཡོད།